གསེར་འཁོར་ལོ་དྲ་ཚོམས་ཆེན་པོ་འདི་ན་བཞུགས་ཡོད་པའི་ཚོགས་མི་ཚང་མ་ལ་ཡང་སྐུ་ཁམས་བཟང་ཞུ་ཡ་ཡིན། ཚོགས་པ་ནང་ལོགས་ལ་ཡ་དེ་ནས་རྒྱུན་རིང་པོ་ཅིག་བཅར་ཡ་རག་མ་སོང་། ལྷན་རྒྱས་རྣམ་པ་ཚོ་ལ་ཡ་དགོངས་འགལ་མེད་པ་ཞུ་ཡ་ཡིན། དེ་ནས་ད་ད་ལྟ་དེ་ང་རང་ཚོ་ཨ་རི་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཀྱི་ད་འོས་ཤོག་སྐོར་ལ་ཡ་བཀའ་མོལ་གནང་དང་གནང་བཞིན་པ་རེད་དོ། ད་ག་ནང་བཞིན་ཅིག་གི་དེ་ལ་ཡ་དེ་ནས་བགྲོ་གླེང་གནང་མཁན་ཡོངས་རྫོགས་ལ་ཡ་སོ་སོའི་ལྟ་བ་མཐུན་ཀྱང་རུང་མ་མཐུན་ཀྱང་རུང་འདི་ལ་ཡ་བཀའ་དྲིན་ཆེ་ཞུ་ཡ་ཡིན། བགྲོ་གླེང་གནང་དགོས་ཀྱི་རེད། སྤྱིར་བཏང་ང་རང་ཚོ་ད་བོད་པ་ཟེར་དེ་དམངས་གཙོ་ཡིན་ཟེར་གྱི་རེད་ད། ཡིན་ནའི་ལས་ད་ཅིག་དམངས་གཙོ་ལག་ལེན་བསྟར་ནས་རྒྱུན་རིང་པོ་ཞེ་དྲག་ཅིག་འགྲོ་གི་ཡོད་མ་རེད། ལུང་པ་གཞན་དག་ལ་དཔག་པ་བྱས་པ་ཡིན་ན། རྒྱ་གར་འདྲ། རྒྱ་གར་ཡིན་ནའི་རེད། ད་ག་ནང་བཞིན་ཨ་རི་དང་གཙོས་པ་གི་ད་འཛམ་བུ་གླིང་ནང་ལོགས་ལ་ཡ་དམངས་གཙོ་ལུང་པ་མང་པོ་ཅིག་ཡོད་རེད་རོ། འདི་གས་ལ་བལྟས་པ་ཡིན་ན་ང་རང་ཚོ་དམངས་གཙོ་རྗེས་ལུས་ཐེབས་ཆོག་ཅིག་རེད། ད་རྗེས་ལུས་ཐེབས་ཆོག་ཅིག་ཡིན་དུས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་མཐོ་ས་དམའ་ས་ཡོང་གི་རེད་རོ། གླེང་སློང་ཡོང་གི་རེད། ལུང་པ་གཞན་དག་ལ་དཔག་པ་ཡིན་ན་ནི་གལ་ཆེ་མ་རེད། ད་དམངས་གཙོ་ཟེར་གི་ནང་ལོགས་ནས་ད་གལ་ཆེ་ཤོས་དེ་ག་རེ་རེད་ཞུ་བ་ཡིན་ན། སོ་སོ་ལོ་5་ལ་དུས་གཅིག་ཡིན་ནའི་འདྲ། ལོ་2་ལ་དུས་གཅིག་ཡིན་ནའི་འདྲ། ལོ་གཅིག་དུས་གཅིག་ཡིན་ནའི་འདྲ། འོས་ཤོག་བླུག་ཡ་དེ་རེད། འོས་ཤོག་བླུག་ཡ་དང་ད་ག་ནང་བཞིན་ཅིག་གི་དངོས་གནས་ཅིག་གི་བོད་སྤྱི་པ་ལ་ཡ་ཕན་ཐོགས་ཡ་གི་ལས་ཀ་བྱེད་ཀྱི་ཡིན་བསམ་མཁན་སུ་འདྲ་ཞིག་ཡིན་ནའི་འདྲ། འདི་གས་འདི་སྤྱི་པའི་ཞབས་ཕྱི་ཞུ་གི་ཡིན་ཟེར་ནས་ཡར་ལངས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རོ། ཨོ་ཡ། ཐེངས་མ་དང་པོ་དེར་ལངས་པ་དེ་ལ་འོས་ཤོག་ཐོབ་ཀྱང་རུང་མ་ཐོབ་ཀྱང་རུང་། འོས་ཤོག་རག་ཀྱང་རུང་མ་རག་ཀྱང་རུང་། འདི་ལ་ཡ་ཁྱད་པར་ཡོད་རེད་བསམ་གྱི་མི་འདུག་དམིགས་བསལ་གྱི་དེ་ནི་ཁྱད་པར་དེ་ག་པར་ཡོད་རེད་ཟེར་ན། སོ་སོ་གི་ལྟ་བ་དང་ལངས་ཕྱོགས་དང་སོ་སོ་གི་དམིགས་ཡུལ་དེ་ལ་ཆ་རག་ལས་དེ་ཡོད་རེད་བསམ་གྱི་འདུག་རོ། སོ་སོ་གི་དངོས་གནས་ཁོ་རང་སྤྱི་པ་རང་ལ་ཡང་བསམ་བློ་བཏང་ནས། འོས་ཤོག་བླུག་ག་འགྲོ་ནའི་འདྲ། འོས་ཤོག་བཞེངས་ག་འགྲོ་ནའི་འདྲ། འདི་ལ་ཡ་རྗེས་སུ་ཡི་རང་ཞུ་ཡ་རེད་ཟེར་ཞུ་ཡ་ཡིན་རོ། ད་ད་ལྟ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་གི་འོས་ཤོག་འདི་སྒང་ལ་ཡ་དེ་ནས་འོས་ཤོག་བླུག་ག་འགྲོ་དང་མ་འགྲོ་དང་། དེ་ནས་ཅིག་གི་རྒྱུན་ལས་སོ་སོ་བློ་ལ་བབ་པ་འདུག་དང་མི་འདུག་ཟེར་ནས་དེ་འདྲའི་གི་བཀའ་ལན་བགྲོ་གླེང་གནང་བསྡད་མ་རེད། འོས་ཤོག་བླུག་ག་ཡིན་གཅིག་མིན་གཅིག་འགྲོ་དགོས་ཀྱི་ཡོད་རེད་རོ། འོས་ཤོག་བླུག་ག་འགྲོ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་རེད། ད་བཞེངས་མཁན་སུ་ཡིན་ནའི། 100%་སོ་སོ་གི་བློ་ལ་བབ་པ་ཅིག་ཡོང་གི་མ་རེད་དེ་ལས། སོ་སོ་གི་བློ་ལ་མ་བབ་པ་ཡིན་ནའི་ལས། དེ་ནས་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་ཟེར་བ་ནང་བཞིན་ད་ལྟ་བཞེངས་མཁན་ནང་ལོགས་ནས། དངོས་གནས་སྤྱི་པ་ལ་ཡ་བསམ་བློ་བཏང་ས་རེད། སུ་རེད་བཏང་ས་རེད་བསམ་བསམ་ཅིག་དེ་གས་དེ་བླུག་ག་འགྲོ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་འོ་དེ་འདྲས་ཅིག་རེད། བྱས་ཙང་ད་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པའི་འོས་ཤོག་འདི་ལ་ཡ་གང་མང་མང་ཅིག་མཉམ་ཞུགས་གནང་རོགས་གནང་ཟེར་ཞུ་ཡ་ཡིན་རོ། ད་ག་ནང་བཞིན་རེད། ད་འོས་ཤོག་སྐོར་ལ་ཡ་བཤད་བསྡད་ཀྱི་ཡོད་རེད། ང་རང་ཚོ་བཙན་བྱོལ་བོད་གཞུང་གི་འོས་ཤོག་ཟེར་ནའི་འདྲ། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་འཛིན་སྐྱོང་བཀའ་ཤག་ཟེར་ནའི་འདྲ། སྲིད་སྐྱོང་ཟེར་ནའི་འདྲ། གླེང་སློང་མང་པོ་ཞིག་ཡོང་གི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ཡ་མཐོ་ས་དམའ་ས་བཤད་བསྡད་མཁན་མང་པོ་ཞིག་ཡོད་རེད། ཡིན་ནའི་ལས། ད་ད་ལྟ་ང་རང་ཚོ་ལོ་18་ནས་བརྩིས་ནས་ལོ་35 40་གི་བར་ལ་ཡ་འོས་ཤོག་བླུག་ག་མ་འགྲོ་མཁན་ག་ཚོད་ཡོད། འགན་མ་འཁྱེར་མཁན་ག་ཚོད་ཡོད། སྤྱི་ཚོགས་ལ་ཡ་དོ་སྣང་མེད་པ་ག་ཚོད་ཡོད། དྲང་པོ་བཤད་ཡིན་རོགས། འདི་གས་ཡོངས་རྫོགས་ཅིག་ཡིན་ནའི་ལས་ད་དུས་ལ་བབ་པ་རེད་བསམ་གྱི་འདུག་རོ། འོས་ཤོག་བླུག་ག་འགྲོ་དགོས་ཡ་རེད། ད་ག་ནང་བཞིན་འོས་ཤོག་ལ་ཡ་འགན་འཁྱེར་དགོས་ཀྱི་རེད། བོད་རིགས་སྤྱི་མཐུན་ཚོགས་པ་གཅིག་པོ་མ་ཡིན་པ་ང་རང་ཚོ་གི་སྤྱི་འཐུས་ཡིན་ནའི་འདྲ། འཛིན་སྐྱོང་བཀའ་ཤག་ཡིན་ནའི་འདྲ། ད་ག་ནང་བཞིན་ཅིག་གི་གཞིས་ཆགས་ཁག་གི་བརྒྱ་དཔོན་བཅུ་དཔོན་གཙོས་པའི་གི་སློབ་གྲྭ་ནང་ལོགས་ཀྱི་འཛིན་གྲྭའི་ནང་ལོགས་ལ་ཡ་ཨ་ནི་ཅིག་རྒན་བདག་དང་བཅུ་དཔོན་དང་འདི་གས་ཡོངས་རྫོགས་ཀྱི་འགན་འཁྱེར་མཁན་སྤྱི་པ་ལ་ཡ་སུ་རེད་བསམ་ནས་ད་ཅིག་སོ་སོ་གི་བློ་ལ་བབ་ས་ཅིག་གི་འོས་བླུག་ག་འགྲོ་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་རོ། ད་ག་ནང་བཞིན་རེད། ང་རང་ཚོ་སྤྱི་འཐུས་ལྷན་ཁང་ནང་ལོགས་ལ་ཡ་ད་ལྟ་གླེང་སློང་ཆེན་པོ་ཡོང་གི་ཡོད་རེད། གླེང་སློང་དགོས་ཀྱི་ཡོད་རེད། འཛིན་སྐྱོང་བཀའ་ཤག་ལ་ཡ་བཀར་མཁན་དེ་སྤྱི་འཐུས་ལྷན་ཁང་རེད། ད་ག་ནང་བཞིན་ཅིག་གི་ཨ་ནི་ལྟ་བ་ལངས་ཕྱོགས་ཡིན་ནའི་འདྲ། ཀོ་ཅིག་གི་འཛིན་སྐྱོང་གི་ཐོག་ལ་ཡིན་ནའི་ག་རེ་གཏན་ལ་ཕབ་མཁན་དེ་སུ་རེད་ཟེར་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ག་ནས་ཡོང་དགོས་རེད་ཟེར་ན་ང་རང་ཚོ་ད་ཅིག་ཆོལ་ཁ་རིས་མེད་ཆོས་ལུགས་དབྱེར་མེད་ཀྱི་མི་སྣ་ཡི་གེ་ཡར་སླེབས་ནས་གཏན་ལ་ཕབ་ཀྱི་ཡོད་རེད་བ། བྱས་ཙང་བློས་ལ་བཀལ་ནས་རེད་བ། སྤྱི་འཐུས་ཡིན་ནའི་འོས་ཤོག་བླུག་ག་འགྲོ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རོ། ད་ག་ནང་བཞིན་འདི་ནང་ལོགས་ལ་ཡ་ད་ད་ལྟ་ཅིག་གཞིས་ལུས་མི་མང་གིས་ཅིག་སྤྱི་ཟླ་9་པའི་ནང་ལོགས་ལ་ཡ་ལས་འགུལ་སྤེལ་ག་འགྲོ་གི་ཡིན་ཟེར་ནས་ད་ཅིག་ང་ང་ཕི་ཕི་རུ་ཁ་ཤས་ཅིག་གིས་བཤད། ཁ་ཤས་ཅིག་གིས་ནི་ཡང་ཅིག་ཕེབས་རོགས་བྱེད་ད་ཟེར་ནས་ཅིག་བཤད་དེ་ཉན་འགྲོ་ཉན་ཞིག་འདུག་འདི་གས་ཕེབས་དགོས་འདུག་དང་ཕེབས་དགོས་མི་འདུག་སོ་སོ་རང་ལ་ཡ་ཅིག་ལྟ་ཡ་རེད། རོ། བློ་མི་ལ་དྲིས་ཐག་སོ་སོས་བཅད་ཟེར་བ་ནང་བཞིན་ཅིག་ཡི་གེ་ཕེབས་དགོས་འདུག་དང་ཕེབས་དགོས་མི་འདུག་དེ་གས་དེ་ལྟ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་རོ། ད་ལྟའི་དེ་ལ་ཡ་ཨ་ནི་ཅིག་ཡི་གེ་འགྲིག་གི་མི་འདུག་ཟེར་ཡ་དེ་མི་རེ་ཟུང་ཅིག་གིས་དབང་ཆ་སྒེར་འཛིན་བྱས་ནས་ཡར་འཛུལ་སོང་། བྱས་ཙང་འགྲིག་གི་མི་འདུག་ཟེར་ནས་ལབ་ཀྱི་ཡོད་མ་རེད། ད་ལྟའི་ཡི་གེ་ལ་ཡ་ཅིག་ཤོག་ལབ་བསྡད་མཁན་དང་དེ་ཚོ་གི་ལྟ་བ་དང་ལངས་ཕྱོགས་དེ་ཚོ་གི་དམིགས་ཡུལ་དེ་ཚོ་གི་འཆར་གཞི་ག་རེ་ཡིན་མེད་དེ་ཧ་གོ་གི་མེད། མི་རེ་ཟུང་ཅིག་གི་ཁེ་ཕན་ཆེད་དུ་ལ་ཡིན་ནའི་འདྲ། རོ། ད་ག་ནང་བཞིན་དགྲ་དགའ་གཉེན་སྡུག་གི་ལས་ཀ་ཡིན་ནའི་འདྲ། ག་རེ་ཡིན་ཧ་གོ་གི་མེད་རོ། ཡིན་ནའི་ལས་དམངས་འདི་བསམ་བློ་ཡག་པོ་བཏང་ཡ་རེད་ད། ད་ད་ལྟ་ཆ་ལ་ཡ་ཕྱི་ལོ་1959་གི་སྔོན་ཆད་ལ་སྔོན་ལ་ཡ་ད་ག་ནང་བཞིན་70 80་གི་སྔོན་ལ་ཡ་ཅིག་ཁ་ལ་ཡ་གཏམ་བཤད་བསྡད་རེད་མ་གཏོགས་ཅིག་གི་དངོས་སུ་པར་དང་བརྙན་ཐུང་འདི་འདྲ་མཐོང་ཡ་ཡོད་མ་རེད། དེ་རིང་ཁ་སང་དུས་རབས་21་ལ་སླེབས་བསྡད་དུས། སོ་སོ་གི་ལས་ཀ་ག་རེ་བྱས་པ་ཡིན་ནའི་འདྲ། སོ་སོ་གི་སྐད་ཆ་ག་རེ་བཤད་པ་ཡིན་ནའི་འདྲ། མ་འོངས་པ་ཨ་ནི་མི་རབས་ནས་མི་རབས་ལྷག་ཡ་རེད་བསམ་གྱི་འདུག་བྱས་ཙང་ཡི་གེ་ལ་ཡ་ཕེབས་དགོས་འདུག་དང་ཕེབས་དགོས་མི་འདུག་དེ་གས་དེ་སོ་སོ་ལྟ་ཡ་རེད་ཟེར་ནས་ཞུ་ཡ་ཡིན།